བདག་མེད་ཀྱི་ཡུལ་ལས་བྱུང་བ་ཞིག་བདག་མེད་ཀྱི་ཁ་དོག་དང་ཕུང་པོ་གཉིས་ཀྱི་རྟགས་ཡིན་པ། དེ་ནི་བདག་མེད་ཁྱད་པར་ཅན་ཡུལ་ལས་ཕུང་པོ་དེ་ཡུལ་ལས་ཕུང་པོ་བདག་མེད་དུ་གྲུབ་པའི་འབྲས་བུ། ཡུལ་ལས་ཕུང་པོ་ཞེས་བདག་ཏུ་མེད་དེ། བདག་ཏུ་ཚད་མས་མ་དམིགས་ཟེར་ན་རྟགས་ཡང་དག་ཡིན་པར་བྱེད། བདག་མེད་ཁྱད་པར་དུ་ཡུལ་ལས་ཕུང་པོ་དེ་གྲུབ་པའི་འབྲས་བུ། བདག་མེད་ཁྱད་པར་དུ་བྱས་པའི་ཡུལ་ལས་ཕུང་པོ་དེ་ཡིན་ཟེར་ན། ན་དེའི་བསྒྲུབ་བྱ་ཡང་དག་ལ་མེད་དགག་ཡིན་ཆོག་དེའི་བསྒྲུབ་བྱ་ཡང་དག་ལ་མེད་དགག་ཡིན་ཆོག་བདག་མེད་ཁྱད་པར་དུ་བྱས་པའི་དེ་ནི། ཡུལ་ལས་ཕུང་པོ་བདག་མེད་དུ་གྲུབ་པའི་བསྒྲུབ་བྱ་ཡང་དག་ལ་མེད་དགག་ཡིན་ཆོག་ཁྱབ། དེས་ན་དེའི་བདག་མེད་ཁྱད་པར་ཅན་ཡུལ་ལས་ཕུང་པོ་དེ་མེད་དགག་ཡིན། དེ་ཡིན་པ་དངོས་པོ་རེད། སོ། བདག་མེད་ཁྱད་པར་ཅན་ཡུལ་ལས་ཕུང་པོ། བདག་མེད་ཁྱད་པར་བྱས་པའི། ཚད་མས་མ་དམིགས་པའི་ས་ཕྱོགས་དེ་བུམ་མེད་མ་རེད་པས། ང་ཡིན་ན་རྟག་པ་ཡིན། ད་བུམ་མེད་མེད་དགག་ང་མེད་དགག་ཁོ་ཡིན་ན་རྟག་པ་མེད་དགག་ཡིན་ཆོག་གོ། བྱས་ཙང་ཁོ་དང་དངོས་པོའི་གཞི་མཐུན་འདུག་བ། མེད་དགག་ཡིན་ན་ཡང་སྐྱོན་མི་འདུག་བ། མེད་དགག་ཡིན་ན་ཡང་ཁོ་དང་དངོས་པོའི་གཞི་མཐུན་འདུག་བ། འོ་བྱས་ཙང་ད་མི་འདི་གཅིག་པོ་དེ་ལ་ད་ཁོ་རང་མེད་དགག་ཡིན། ཁོ་དང་དངོས་པོའི་གཞི་མཐུན་འདུག་ཁོ་རང་མེད་དགག་མ་ཡིན་པར་ཁོ་རང་འདུས་བྱས་ཡིན། འདུས་བྱས་ཡིན། སུ། དངོས་པོ། བདག་མེད་ཁྱད་པར་དུ་བྱས་པའི་ཡུལ་ལས་ཕུང་པོ། འོ་ཁོ་དང་དངོས་པོའི་གཞི་མཐུན་འདུག་ཅེས་པ། ཁོ་རང་མེད་དགག་མ་ཡིན་པར་དངོས་པོ་ཡིན། མེད་དགག་མ་ཡིན་པར་དངོས་པོ་ཡིན་པའི་ཕྱིར་དེ་ག་རེ་ལབ། དངོས་པོ་ལ་མེད་དགག་མ་ཡིན་ཕྱིར་མེད་དགག་ལ་རྟག་པ་ཡིན་ཕྱིར། དངོས་པོ་ལ། མེད་དགག་མ་ཡིན་པའི་ཕྱིར། དངོས་པོ་ཡིན་ན་མེད་དགག་མ་ཡིན་པས་ཁྱབ་པ་ཞིག་ཉེར་ལེན་གྱི་ཕུང་པོ། བདག་མེད་ཁྱད་པར་དུ་ཡུལ་ལས་ཕུང་པོ་དེ། བདག་མེད་ཁྱད་པར་དུ་བྱས་པའི་ཉེར་ལེན་གྱི་ཕུང་པོ། ད་དེ་དངོས་པོ་ཡིན་ཟེར་གི་རེད། བདག་མེད་ཁྱད་པར་དུ་བྱས་པའི་ཉེར་ལེན་གྱི་ཕུང་པོ་དེ་དངོས་པོ་ཡིན་པ་བྱས་ཏེ་དེ། ཨ་ཙི་མི་འདྲ་ཟེར་ན་ད། དེ་ཉེར་ལེན་གྱི་ཕུང་པོ། བདག་མེད་ཁྱད་པར་དུ་བྱས་པའི་ཉེར་ལེན་གྱི་ཕུང་པོ་དེ་བྱས་པ་དེའི་བསྒྲུབ་བྱ་མ་རེད། མ་ཡིན་པ་དེ་ཁོ་གང་ཡིན་ན་གཅིག་པོ་དེ་མེད་དགག་དངོས་ཀྱི་སྒྲུབ་བྱེད་ཀྱི་ཆོས་སུ་སོང་ན་དགག་རྟགས་ཡིན་དང་དེའི་བྱས་པ་རེད་ཟེར་ན། དེ་ནི་མི་རྟག་དེ་བྱས་པ་ཡིན་པའི་ཕྱིར་ཟེར་མཁན་དེ་ལ་ད་མི་རྟག་པའི་བྱས་པ་བྱས་པའི་སྒྲ་དེ་བཞག་ཆོག་པ་རེད། ཁོ་གང་ཡིན་ན་མི་རྟག་པ་ཁོ་དེ་འདྲའི་རྟགས་དེ་སྒྲུབ་རྟགས་ཡང་དག་རེད། གཅིག་པོ་དེ་ལྟ་རྒྱུ་ནི་མེད་དགག་དངོས་ཀྱི་སྒྲུབ་བྱེད་ཆོས་སུ་སོང་ན་དགག་རྟགས་ཡིན་ལ། དེ་ནི་ཁྱད་པར་དུ་བྱས་པ་དེ་ཁོའི་རེད་བ། མེད་དགག་དངོས་ཀྱི་སྒྲུབ་བྱེད་སོང་ན་རྟགས་ཡང་དག་གི་བསྒྲུབ་བྱ་ཡང་དག་དེ་ལ་མེད་དགག་ཡིན་ཆོག་པ། བདག་མེད་དུ་སྒྲུབ་པའི་རྟགས་ཡང་དག་གི་ཡང་མིན་ན་བདག་མེད་དུ་སྒྲུབ་པའི་རྟགས་ཡང་དག་གི་བསྒྲུབ་བྱ་དེ་མེད་དགག་ཡིན། དེའི་བསྒྲུབ་བྱ་ཡིན་ན་མེད་དགག་ཡིན་པས་མ་ཁྱབ་ཟེར་ནས་གཅིག་དང་ད། ཁྱབ་དགོས་ཟེར་ནས་ཡིན་ནའི། ཉེར་ལེན་ཕུང་པོ་བདག་མེད་དུ་སྒྲུབ་པའི་བསྒྲུབ་བྱ་ཡང་དག་ལ་མེད་དགག་ཡིན་པས་ཁྱབ་པ་ཞེས་སུ་འགྲོ་གི་རེད། ཁྱབ་པ་མ་བྱུང་ཁོ་རང་བསྒྲུབ་བྱ་དེ་མེད་དགག་ཡིན་ཞེས་པའི་དོན་རེད། ཨ་ནི་གཏོང་ད་གཏོང་ལན་གཉིས་འདུག་དེ་ལ་ཁོ། གཅིག་བྱས་ན། བདག་མེད་དུ་སྒྲུབ་པའི་སྒྲུབ་བྱེད་ཡིན་ན་ཁྱོད་ཀྱི་བསྒྲུབ་བྱ་དེ་ལ་མེད་དགག་ཡིན་མ་ཁྱབ། ཁོ་རང་གི་བསྒྲུབ་བྱ་བ་མེད་དགག་ཡིན། ཁོ་བདག་མེད་དུ་སྒྲུབ་པའི་རྟགས་ཡང་དག་ཡིན་ཙང་བསྒྲུབ་བྱ་དེ་མེད་དགག་ཡིན། དེ་ཡི་བསྒྲུབ་བྱ་ཡིན་ན་མེད་དགག་ཡིན་པས་མ་ཁྱབ་ཅེས་ཀྱང་ཡིན་གཅིག་གཅིག་ནི་བྱས་ན་ཁོ་གང་ཡིན་ལ། བདག་མེད་ཁྱད་པར་དུ་བྱས་པའི་ཉེར་ལེན་གྱི་ཕུང་པོ་དེ་བྱས་པ་དེ་ཡི་བསྒྲུབ་བྱ་རེད་དེ། ཡིན་ན་ཡང་ག་རེ་ཟེར་དགོས་རེད་བ། དེ་ཡི་བསྒྲུབ་བྱ་ཡིན་ནའང་མེད་དགག་ཡིན་པས་མ་ཁྱབ། མ་ཁྱབ་པ་དེ་ཁོ་རང་རེད་བ། དངོས་ཀྱི་སྒྲུབ་བྱེད་ཆོས་མེད་དགག་རྟགས་སུ་སོང་བའི་རྟགས་ཡང་དག་ཡིན་ཙང་དེའི་བྱས་པ་རེད་ཟེར་ན། དངོས་ཀྱི་སྒྲུབ་བྱེད་ཆོས་མེད་དགག་རྟགས་སུ་སོང་བའི་རྟགས་ཡང་དག་གི་བསྒྲུབ་བྱ་ཡང་དག་ལ་མེད་དགག་ཡིན་ཆོག་པ། དེ་ལ་བསྒྲུབ་བྱ་ལ་མེད་དགག་ཡིན་མི་དགོས་ཀྱི། བདག་མེད་ཁྱད་པར་ཉེར་ལེན་ཕུང་པོ་ཉེར་ལེན་ཕུང་པོ་བདག་མེད་དུ་སྒྲུབ་པའི་བསྒྲུབ་བྱ་ཡང་དག་ཡིན་ཟེར། ཡིན་ཟེར་གྱི་མ་ཡིན་ཟེར། རེད་བ། དྲན་རྟོག་ཤེས་པ་དེ། མི་ཚོས་ཟེར་ཡིན་ཟེར་ཡིན་གནས་ཚུལ་རེད་བ། གཞན་མི། ད་ལྟ་དྲན་ཡོད། ཨོ་ད་ད་ཁྱབ་པ་ཆེ་བ་རེད། ད་ལྟ་ཡིན་འདུག་ཕར་ཁ་ཅིག་དྲན་བ་དེ་ལ་རང་གི་བསྒྲུབ་བྱ་ཁ་ནས་ཇི་ལྟར་ལྟར་མི་རོ་བ་དེ་བསྒྲུབ་བྱ་ཡང་དག་ལ་ཚུལ་གྱི་ཚོགས་དོན་དགོས་ཞེས་བསྟན། འབྲས་རྟོག་བཞི་པ་ཟེར་མཁན་ཅིག་ད་ཨ་ཡོད་ན་འུ་ཅག་འབྲས་རྟོག་གཉིས་པ་དང་གསུམ་པ་ཡོད་རེད་མ། འབྲས་རྟོག་བཞི་པ་ཟེར་ཨ་ཡོད་ན། ང་དེ་གོ་མ་མྱོང་ད། གསུམ་པ་དེ་བཞི། འབྲས་རྟོག་གཉིས་པ་དང་གསུམ་པ་ཟེར། ལེའུ་བཞི་པ་ཡོད་རེད་བ། དེ་གྲོང་སྔགས་རེད་བ། ད་གྲོང་དང་ཐལ་འགྱུར་དེ་གཞན་འབྲས་རྟོག་བཞི་པ་ཟེར་ཡག་ཅིག་གོ་མྱོང་མེད། ད་ཡང་དེ་བརྡ་གསར་པ་ཅིག་དེ་རིང་འཇོག་གི་འདུག་བ་དེ། ཁྱད་པར་ཅན་མི་རྟག་པ་མི་རྟག་པའི་ཁྱད་པར་བྱེད་པའི་སྒྲ་དེ་གཞི་མཐུན་སྦྱོར་མ་གཏོགས་པ་སྒྲུབ་བྱ་མ་ཡིན། ད་སྒྲུབ་བྱེད་བ་ལ་གཙོ་བོ་ག་རེ་དགོས་འདུག་སྒྲུབ་བྱེད་ལ། མི་རྟག་པའི་ཁྱད་པར་བྱེད་པའི་ཤེས་བྱ་ཤེས་བྱ་མི་རྟག་པ་སྒྲུབ་པའི་སྒྲུབ་བྱ་ཡང་མ་ཡིན། དེ་ཡང་འབད་དེ་དེ་འདྲ་མ་ཡིན་པ་དེ། མི་རྟག་པ་ག་ས་ཤེས་བྱ། མི་རྟག་པའི་ཁྱད་པར་དུ་བྱེད་པའི་ཤེས་བྱ་ཤེས་བྱ་མི་རྟག་པ་སྒྲུབ་པའི་སྒྲུབ་བྱ་ཡང་མ་ཡིན། འདོད་པ། ཤེས་བྱ་མི་རྟག་པ་སྒྲུབ་པའི་སྒྲུབ་རྟགས་ཡང་དག་ཡང་ཆོག་མེད་བ་ལ། བསྒྲུབ་བྱ་ཡི་ཁོ་བསྒྲུབ་བྱ་ཡིན་ན་ཁོ། སྒྲུབ་བྱེད་ཀྱི་རིགས་པ་ཡང་དག་བྱེད་དགོས་མི་འདུག་གང་ཡོད་མ་རེད། མ་དཔེ་ཀློག་ཕྲན་བུ་ཡོད་རེད། རེད་བ། དེ་ཡོད་དུ་ག་འདྲ་ཡིན་མ་འདི་ཡིན་དུ་དེ་ཡོད་དུ་འདྲ་ཡོད་འདྲ་མེད་འདྲ། འདི་ལེའུ་བཞི་པ་དེ་གཅིག་ཀློག་དགོས་ཀློག་དགོས་བསམ་ད། བྱེད་ལོང་མི་འདུག་ཡིན་ན། ཤིན་ཏུ་དག་རུ་ཅིག་གཏོང་དགོས་འདུག་རེད། མདོ་སྔགས་གནས་ཚུལ་དེ་ཚོ་ལ་ཏོག་ཙམ་མི་འདྲ་ཡོད་རེད། དུས་ཡུན་དང་ལེའུ་དང་པོ་རུ་ཨ་རེ་ཅིག་གསུང་སྟངས་དེ་ཚོ་ལ་རྟག་ན་མ་བྱས་པའི་ཐལ་བ་ཅང་མང་ཟེར་ཡས་དེ་ཚོ། ཇི་ལྟར་ཡི་སྒྲ་མི་རྟག་པར་སྒྲུབ་ཡི་དེ་ནི། སྒྲ་མི་རྟག་པར་སྒྲུབ་ཡི་ད་ཁོ། ཆོས་མི་མཐུན་ཕྱོགས་ཀྱི་མདོ་སྔགས་ཀྱི་ཁྱབ་པ་དེ་ལ་བཞག་ཆོག་གི་རེད་བ། ཡིན་ནའང་ཁོ་ཇི་ལྟར་ཡི་སྒྲ་མི་རྟག་པར་སྒྲུབ་ཡི་ད་ཆོས་མི་མཐུན་ཕྱོགས་ཀྱི། དེ་ནི་མདོ་སྔགས་ཀྱི་དེ་ནི་ཁྱབ་པ་དེ་མ་ཡིན་ཟེར་ན་ད་དེ་འགྲིག་གི་ཡོད་ཀྱི་རེད། འདིར་དེ་ཚོ་ཉིན་མོ་སྤྲེལ་སྤྲེལ་བྱེད་ཡོང་གི་ཡོད་རེད་བ། དེ་ཁྱད་པར་ཏོག་ཙམ་ཡོད་ཀྱི་རེད་ཟེར། བྱས་པའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་ཡི་ད་དེ་ལ་མ་ཡིན་ཟེར་གྱི་རེད་བ། དེ་མིན་ཟེར་ན། རྟག་ན་མ་བྱས་པའི་ཁྱབ་པ་དེ། རེད་བ། དེ་ཁྱད་པར་ཏོག་ཙམ་ཡོད་ཀྱི་དེའི་བར་དུ་དེ་ལ། ཡང་ད་ཐུག་གི་རེད། བྱས་ཙང་ད་དེ་འདིའི་ཙམ་དེ་ནི་འབད་ནའང་རེད་བ། ཁོ། དུས་ཡུན་དེ་འདྲའི་ལབ་པ་ཡིན་ད་དེ་ནི་ག་རེ་ཟེར་ན། ཁྱོད་ཞེས་བྱ་བའི་སྒྲ་དེ་ནི་ཡ་གྱལ་གཉིས་པོ་དེ་ལ་བཏགས་ནས་འཇུག་པ་མ་གཏོགས་བཏགས་མིང་དུ་མི་འཇུག་བྱས་པ་རེད་བ། གང་དེ། དུས་ཡུན་རྩ་བ་ལ་ཡ་གྱལ་གཉིས་ལ་བཏགས་ནས་འཇུག་བྱས་པ་རེད་བ། ད་ཡ་གྱལ་གཉིས་ལ་བཏགས་ནས་འཇུག་ཡོད་ག་ཟེར། ཁྱོད་ཞེས་པའི་བྱེ་བྲག་སྒྲ་མི་ཁྱོད་ཞེས་པའི་སྒྲ་དེ་ཡ་གྱལ་དེ་ནི་གང་ཡིན་ན། རེད་བ། སྒྲ་དང་མི་རྟག་པ་གཉིས་ལ། རེད་བ། བཏགས་མིང་དུ་འཇུག་གི་མ་རེད། བཏགས་ནས་འཇུག་གི་རེད་མ་གཏོགས་བཏགས་མིང་དུ་མི་འཇུག་སྟེ། དེ་སྒྲུབ་ཀྱི་ཕྱོགས་དང་སྒྲ་ཡི་གཞི་མཐུན་ཡོད་ཅིང་། ད་ཁོ་ག་རེ་བཞག་ཡོད་ཟེར་ན་མི་རྟག་པའི་ཁྱད་པར་དུ་བྱས་པའི་སྒྲ་དེ་བཞག་པ་དང་། ཁོ། རེད་བ། དེ་སྒྲུབ་ཀྱི་ཕྱོགས་པ་རེད། སྒྲ་རེད། ཁོས་བྱས་སྒྲ་ལ། བྱེད་པོ་དེ་ཁྱོད་ཞེས་པའི་སྒྲ་དེ་བཏགས་མིང་དུ་མི་འཇུག་ཟེར། བཏགས་མིང་དུ་འཇུག་ན་གཞི་མཐུན་མེད་དགོས་པ་དེ་ད་ཕྱོགས་གླང་གི་ཡིན་ཏེ་མེད། ཤིང་ཞེས་པའི་སྒྲ་དེ་ཁྱེད་རང་དེ་ནི་ག་རེ་ཟེར་ན་ཤིང་དང་ཤིང་གསལ་གཉིས་པོ་དེ་རྫས་ཐ་དད་ཡིན་ན། ཤིང་ཞེས་བྱ་བའི་སྒྲ་དེ་ཤིང་གསལ་ལ་རང་དབང་དེ་དངོས་མིང་དུ་འཇུག་ས་ཡོད་པ་མ་རེད། དེ་དངོས་མིང་དུ་མ་འཇུག་ན་འཇུག་ནི་འཇུག་པ་རེད། ད་བཏགས་མིང་དུ་འཇུག་པ་རེད་ཟེར། གལ་ཏེ་བཏགས་མིང་དུ་འཇུག་ན་ཤིང་དང་ཤིང་གསལ་གཞི་མཐུན་མི་སྲིད་པར་འགྱུར་གསུངས་པ་ཡོད་པ། ཁོས་ཇི་ལྟར་ཡིན་འདི་དེ་ལ། མི་རྟག་ཁྱོད་ཞེས་པའི་བྱེ་བྲག་སྒྲ་མ་ཁྱོད་ཞེས་པའི་སྒྲ་དེ་སྒྲ་ལ་བཏགས་མིང་དུ་མི་འཇུག་བཏགས་ནས་འཇུག་རྩ་བ་རང་ལ་ཚིག་གོ་ལ་ཡ་གྱལ་གཉིས་ལ་བཏགས་ནས་འཇུག་ཅེས་པ་རེད་བ། ད་ཡ་གྱལ་གཉིས་ལ་བཏགས་ནས་འཇུག་པ་དེ། རེད་བ། ཡ་གྱལ་གཉིས་ལ་བཏགས་ནས་འཇུག་པ་རེད་མ་གཏོགས་བཏགས་མིང་དུ་མི་འཇུག་བཏགས་ནས་འཇུག་པ་དེ་ཁོ་ཚོགས་པའི་སྟེང་ནས་ད་བསྒྲུབ་བྱ་དེ་ཤེས་དགོས་རེད་བ། ཁོ་ཚོ་གཉིས་ཚོགས་པ་གཉིས་ཡ་གྱལ་གཉིས་པོ་ཚོགས་པའི་ཚོགས་དོན་དེ་བསྒྲུབ་བྱ་དེ་ཤེས་དགོས་རེད་བ། དེའི་ཕྱིར་ཡ་གྱལ་གཉིས་ལ་བཏགས་ནས་འཇུག་པ་རེད་མ་བཏགས་མིང་དུ་མི་བཏགས་མིང་དུ་མི་འཇུག་དེ་ད་གཞི་མཐུན་ཡོད་ཅེས་ཟེར་གྱི་འདུག་ད་གཞི་མཐུན་ཡོད་པ་ཡིན་ད་མི་རྟག་པའི་ཁྱད་པར་དུ་བྱས་པའི་སྒྲ་དེ་དེའི་ཕྱོགས་ཡིན་ཅེས་པ་རེད་ད། བྱེ་བྲག་སྒྲ་མི་རྟག་པ་ཕྱོགས། ད་ཕྱོགས་ཡིན་ན་དེ་བསྒྲུབ་བྱ་ཡིན་དགོས་རེད། འདི་ལེའུ་བཞི་པ་ལ་དེ་བསྒྲུབ་བྱ་མ་ཡིན་ཞེས་པ་རེད་བ། ཕྱོགས་མ་ཡིན་ཞེས་པ་རེད་བ། ད་ཡིན་ད་དེ་རྩ་བའི་དེ་ལ་དུས་ཡུན་ཟེར་རེད་ག་ལ་བཏགས་མིང་དུ་མི་འཇུག་བཏགས་ནས་འཇུག་ཞེས་པ་རེད། བཏགས་མིང་དུ་མི་འཇུག་དེ་གཞི་མཐུན་ཡོད་པའི་ཕྱིར་ཞེས་པ་རེད། ད་ཡ་གྱལ་གཉིས་ལ། ད་གཞི་མཐུན་ཡོད་ཟེར་ན་མི་རྟག་པའི་ཁྱད་པར་དུ་བྱས་པའི་སྒྲ། ད་རེད་བ། སྒྲ་ཡི་ཁྱད་པར་དུ་བྱས་པའི་མི་རྟག་པ། འོ་སྒྲ་ཡི་ཁྱད་པར་དུ་བྱས་པའི་མི་རྟག་པ་དེ་མི་རྟག་པ་རེད། སྦྱོར་བ་དེ་སྐོར་གྱི་ཕྱོགས་པའམ་བསྒྲུབ་བྱ་རེད། དེའི་རྒྱུ་མཚན་དེ་རེད་ཅེས་པ་རེད་བ། ད་བཏགས་མིང་དུ་མི་འཇུག་པ་དེ་གཙོ་བོ་གང་ཡིན་ཟེར་ན། གཞི་མཐུན་ཡོད་པའི་རྒྱུ་མཚན་ཡིན་འགྲོ་བ། འོ་དེ་ཚོ་དང་ཡིན་ཏེ་ལེའུ་བཞི་པའི་ལེའུ་བཞི་ཡི་དེའི་གནས་ཚུལ་དེ་ཚོ་གཙོ་བོ་ཡར་མར་ཏན་ཏན་དགོས་ཀྱི་ཡོད་རེད། ཁོ་རང་ལ་ཁྱད་པར་དེ་འདྲ་ཡོད་མེད་ལྟ་རྒྱུ་ཡོད་ཀྱི་རེད། ལྟ་བ་ངེས་ཅན་ཡང་ཙམ་རོ། ཡིན་ད་ང་རང་ཚོ་གཞན་ལེའུ་དང་པོ་དང་ལེའུ་བཞི་པ་དེ་གཉིས་མ་ཡང་སྤྲེལ་སྤྲེལ་བཏང་གཅིག་ཡོང་བ་རེད་ད། ག་ཟེར་ན། དེ་རྟག་ན་མ་བྱས་པའི་ཁྱབ་པ་དེ། དེ་མ་ཡིན་ཞེས་པ་རེད་བ། ཆོས་མི་མཐུན་ཕྱོགས་ཀྱི་གྲངས་ཀ་གི་སྐབས་ནས་བསྟན་པའི་ཁྱབ་པ་དེ་ཕྱིས་མ་ཡིན་གསུང་གི་ཡོད་པ་རེད་བ། དེ་མ་ཡིན་གསུང་ཡིན་དེ། བྱས་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་ཡིན་དེ་མ་ཡིན་གསུང་བ་རེད་བ། སྒྲ་མི་རྟག་པར་སྒྲུབ་ཡིན་མ་ཡིན་གསུང་བ་རེད། བྱས་རྟགས་སྒྲ་མི་རྟག་པར་སྒྲུབ་ཡིན་ལེའུ་དང་པོ་ལ། ཕ་རུ་མ་ཡིན་གསུང་ཡིན་ད་གཅིག་པོ་དེ་ལ། དེའི་མི་མཐུན་ཕྱོགས་ཀྱི་གྲངས་ཀ་གི་ཁྱབ་པ་དེ་ཡིན་ན། དེ་ནི། ཁོ། སྒྲ་ཆོས་ཅན། རེད་བ། རྟག་པ་མ་ཡིན་ཏེ་བྱས་པ་ཡིན་པའི་ཕྱིར་ཞེས་པའི་འོ། རྟགས་དེ་ཡིན། དེ་ནི་གཅིག་ལ་འགྲོ་གི་རེད་གསུངས་པ་དང་མི་རྟག་པ་མ་ཡིན་ན། བྱས་པ་མ་ཡིན་པས་ཁྱབ་དཔེར་ན་བུམ་པ་བཞིན། སྒྲ་ཡང་བྱས་སོ་ཟེར་མཁན་དེ་རེད་མ་གཏོགས། རྟག་ན་མ་བྱས་པས་ཁྱབ་དཔེར་ན་བུམ་པ་བཞིན་སྒྲ་ཡང་བྱས་ཟེར་མཁན་དེ་མ་རེད་ཟེར་ན་བ་རེད་བ། ལེའུ་དང་པོ་ལ། དེ་གང་པོ་མ་རེད་ཟེར་ན། བྱས་པའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་ཡིན་དེ་མ་རེད་གསུངས་ཡོད་རེད། སྒྲ་མི་རྟག་པར་སྒྲུབ་ཡིན་དེ་རེད། ཁྱོད་ཚོ་དེ་ལ་གཙོ་ལ་རྟགས་དེ་འདྲེས་ནས་ཡོད་མེད་ཀྱི་ཁྱད་པར་ཏོག་ཙམ་ཡོད་དགོས། ལེའུ་བཞི་པའི་ནང་གི་དེ་ཚོ་ཚོ་ཡར་མར་བརྒྱབ་ན་ཏོག་ཙམ་མི་འདྲ། ཡིན་ད་དུས་ཡུན་དེའི་གདམ་དུར་གཅིག་ བཏང་ལེན་མ་བྱས་པའི་ཁྱབ་པ་དེ། ཆོས་མི་མཐུན་ཕྱོགས་འགྲོ་ངེས་ཀྱི་ཁྱབ་པ་ཡིན་དང་མིན་གྱི་ཙམ་ལ་བཤད་ཡས་དེ་ལ། ལེའུ་བཞི་པ་དང་དེ་ཉིན་ཧོབ་བྲིས་པའི་སྐབས་ལ་དགག་པ་ཡིན་རེད་སོགས་འདྲ་ཡོད། ད་ལེའུ་དང་པོ་ཡིན། ལེའུ་དང་པོ་ལ་ཡིན། ཡིན་སོང་ན་མ་ཡིན་སོང་ན་གཅིག་བྱས། ལེའུ་བཞི་པ་ལ་གཅིག་ཡོད་རེད་བ། ཁོ་ཚོ་ཉིན་མོ་ལེའུ་བཞི་པ་ལ་བྱས་ན་རྟགས་དེ་དགག་རྟགས་རུ་བཞག་དགོས་སྐྱོན་གྱི་དང་རིགས་པ་བཏང་ཡིན། བྱས་ཙང་ཁོ་ཚོ་ཉིན་མོ་ལ་བྱས་པའི་རྟགས་ཀྱི་ཁྱད་པར་དེ་བཞག་ནས་འགྲོ་དགོས་ལྟར་མ་གཏོགས་རང་ག་མ་རེད། ད་དེ་ཡིན་ད་དེའི་ཀློག་ཀློག་མ་ལྟར་སོང་ཁོ་ཧ་ཧ་ཡོད་ཉི་མ་དབྱེ་བསྡུ་ཉི་མ་དེ་ཕྱེ་བའི་མ་ཏག་ཏག་ཕ་ཞི་ལོང་མི་འདུག་ཤེས། ཞི་བ་ར་ཅི་ས་ལ་ཏག་ཏག་བྱས་ན་འདི་ལྟས་ཀྱི་གྲ་སྒྲིག་བཟོ་གི་ཡོད་ཅེས། ཞི་བ་སོང་ད་དུག་སུ་ཕྱིན་ནས་ལབ་དགོས་ད་ད་ཁོ། རེ་བ་བཏགས་མིང་ཡིན་མིན་དེ་ད་ག་ནས་བལྟ་བ་ཟེར་ད་དེ་དུས་ཙམ་ལ་བཏགས་མིང་དང་དངོས་མིང་གི་སྐད་ཆ་བ་ཡོང་དགོས་ཏེ། བཏགས་མིང་དེ་མོ་འཇུག་བཏགས་ནས་འཇུག་བྱེད་པ་རེད་བ། ད་བཏགས་མིང་དང་དངོས་མིང་གི་རྒྱུ་མཚན་བ་ད་ག་བ་སླེབས་ཀྱི་འདུག་ཟེར་ན་དེ་ཡིན་ད་ད་ཕར་བརྗོད་བརྗོད་ཀྱི་ཡོད་སྒྲ་ཡི་སྐད་ཆ་དེའི་སྟེང་ནས་བཤད་ད་ད་དངོས་མིང་ཡིན་དང་མིན་དང་བཏགས་མིང་ཡིན་དང་མིན་ཡིན་མིན་སྐད་ཆ་དེ་ད་དེའི་དེ་ཡིན་ད་ཕྱོགས་སྒྲིག་ཁ་ཐུག་ཐོབ་ཚོགས་ལ་དེའི་གནས་ཚུལ་དེ་ཚོ་ཡོང་དགོས་བ་རེད་བ་ཁོ། དངོས་མིང་ཡིན་ནའང་ཁོ་ལ་དངོས་མིང་དུ་འཇུག་པའི་ཁྱབ་པ་ཡོད། དངོས་མིང་དུ་འཇུག་ནའང་ཁོའི་དངོས་མིང་ཡིན་པའི་ཁྱབ་པ་ཡོད་མ་རེད། ད་དེ་ཚོ་སྤྱི་དང་གང་ག་ལ་དགོས་ཀྱི་རེད་བ། རེད་བ། དཔེར་ན་དངོས་པོ་ཞེས་བྱ་བའི་སྒྲ་དེ་བུམ་པ་ལ་དངོས་མིང་དུ་འཇུག་ཀྱང་ཁོའི་དངོས་མིང་མ་རེད། ཡང་ཁོ་རང་གི་དངོས་མིང་ཡིན་ན་ཁོ་ལ་དངོས་མིང་དུ་འཇུག་པའི་ཡང་ཁྱབ་པ་མི་འདུག་ཡང་ག་བ་བཞག་ཟེར་ན་མཚན་ཉིད་ཟེར་གྱི་དང་ཐ་དད་ཟེར་གྱི་སྒྲ་དེ་ཚོ། ཁོ་རང་ཚོ་དངོས་མིང་རེད། ཐ་དད་ཟེར་གྱི་སྒྲ་དེ་ཐ་དད་ཀྱི་དངོས་མིང་རེད། མཚན་ཉིད་ཟེར་གྱི་དེ་མཚན་ཉིད་དངོས་མིང་རེད། ཡིན་ན་མཚན་ཉིད་ཞེས་པའི་སྒྲ་དེ་མཚན་ཉིད་ལ་དངོས་མིང་དུ་འཇུག་གི་རེད་ཟེར་ན་འཇུག་གི་མ་རེད། འཇུག་པ་དེ་ཁོ་རང་གི་དངོས་མིང་ཡིན་ཟེར་ན་ཁྱབ་པ་མི་སྲིད། དངོས་མིང་དུ་འཇུག་ན། ད་དངོས་མིང་དུ་ཁོ་གི་དངོས་མིང་ཡིན་ན། ཁོ་རང་གི་ངག་དེ་ལ་བརྟེན་ནས་ཁོ་འཁྲུལ་མེད་དུ་གོ་ནུས་པ་ཅིག་ཡང་དགོས་ཟེར། ཡང་ཁོ་གོ་ནུས་མ་ལབ་ན་ཡ་དེ་ལེའུ་དང་དུས། ག་རེ་ཟེར་ན་མིག་ཤེས་ཞེས་པའི་ངག་ལ་ཞེས་པའི་དེ། རྟགས་དེ་དཔེར་ན་གཟུགས་གསལ་བར་སྣང་བའི་གཞན་རིག་གི་ཤེས་པ་ཆོས་ཅན། ཁྱོད་ལ་མིག་ཤེས་ཞེས་པའི་ཐ་སྙད་དེ་སྦྱར་འོས་ཏེ། དེ་འདྲའི་ངག་དེ་ལ་བརྟེན་ནས་ཁྱོད་ཐུན་མོང་མ་ཡིན་པ་གོ་ནུས་པའི་ཕྱིར་ཟེར་གྱི་ཡོད་རེད། འོ་དེ་རྟགས་ཡང་དག་ལ་བཞག་པ་རེད་བ། ཡིན་ན་རྟགས་ཆོས་གཉིས་དེ་ཡི་མཐུན་དཔེ་ཡོད་མ་རེད་དེ་ཕྱོགས་མཐུན་གྱི་དཔེ་ཡོད་རེད། བྱས་ཙང་མིག་ཤེས་ཞེས་པའི་ངག་དེ་ལ་བརྟེན་ནས་ཁོ་གོ་ནུས་པ་དེ་ག་རེ་བྱེད་པ་རེད་ཟེར་ན་ཁོ་ཁོའི་དངོས་མིང་ཡིན་པའི་རྒྱུ་མཚན་རེད་ད། ཡིན་ནའང་ཁོ་དངོས་མིང་དུ་གོ་ནུས་ན། ཁོ་ངག་དེ་ལ་བརྟེན་ནས་ཁོ་ཐུན་མོང་མ་ཡིན་པ་གོ་ནུས་ན་ཁོ་ཁོ་ལ་དངོས་མིང་དུ་འཇུག་པའི་ཁྱབ་པ་མེད་ཟེར་དགོས་འདུག་བ། ཡང་ག་རེ་ཡིན་ཟེར་ན་ཁོ་མཚན་ཉིད་ཞེས་པའི་སྒྲ་དེ་ཁོ་རང་གི་དངོས་མིང་གོ་རེད། ཁོ་ལ་བརྟེན་ནས་ཁོ་འཁྲུལ་མེད་དུ་གོ་གི་རེད། འཁྲུལ་མེད་དུ་མ་གོ་ན་སྐྱོན་ག་རེ་ཤོར་དགོས་ཟེར་ན་དངོས་མིང་གི་མཚན་ཉིད་དེ་ཚོ་ཡང་ཤོར་དགོས་རེད། དངོས་མིང་གི་མཚན་ཉིད་ལ་ག་རེ་ཟེར་ན་དོན་དག་ལ་ཐོག་མ་འདོད་ཆགས་ཀྱི་བག་ཆགས་རེད། ངག་དེ་ལ་བརྟེན་ནས་དོན་དེ་འཁྲུལ་མེད་དུ་གོ་ནུས་པ་དེ་དངོས་མིང་གི་མཚན་ཉིད་རེད། བྱས་ཙང་ད་གོ་རེད་བ། ཁོའི་འདོད་ཆགས་ཀྱི་ཐོག་མར་བག་ཆགས་པ་ཅིག་དགོས་འདུག་དངོས་མིང་ལ། དེ་ནི་ངག་ཁོ་ལ་བརྟེན་ནས་ཁོ་འཁྲུལ་མེད་དུ་གོ་ནུས་པ་ཅིག་དགོས་རེད། འཁྲུལ་མེད་དུ་གོ་ནུས་ན་ཁོ་ཁོ་ལ་དངོས་མིང་དུ་འཇུག་པའི་ཁྱབ་པ་ཡོད་མ་རེད་ཡ། ཏག་ཏག་ཅིག་འདུག་བ། མཚན་ཉིད་དེ། མཚན་ཉིད་ཞེས་པའི་སྒྲ་དེ་མཚན་ཉིད་དངོས་མིང་རེད། མཚན་ཉིད་ཞེས་པའི་སྒྲ་དེ་ལ་བརྟེན་ནས་མཚན་ཉིད་འོ། འཁྲུལ་མེད་དུ་གོ་ནུས་ཀྱི་རེད། གོ་མི་ནུས་ཟེར་ན་ཁོ་ཁོའི་དངོས་མིང་མ་ཡིན་པ་དག་ས་གཏོང་རེད་བ། དངོས་མིང་ཡིན་ན་ཁོ། ངག་དེ་ལ་བརྟེན་ནས་ཁོ་འཁྲུལ་མེད་དུ་གོ་ནུས་མི་དགོས་ཀྱི་མེད་ན། དངོས་མིང་གི་མཚན་ཉིད་ཤོར་གྱི་འདུག་བ། དངོས་མིང་གི་མཚན་ཉིད་ལ། རེད་བ། དོན་དེ་ལ་ཐོག་མ་འདོད་ཆགས་བག་ཆགས་ཤིང་། རེད་བ། ངག་དེ་ལ་བརྟེན་ནས་དོན་དེ་འཁྲུལ་མེད་དུ་གོ་ནུས་པ་དེ་དངོས་མིང་གི་མཚན་ཉིད་ལ་བཞག་བྱས་ཙང་ངག་ཁོ་ལ་བརྟེན་ནས་ཁོ་འཁྲུལ་མེད་དུ་གོ་འཁྱོལ་བ་ཞིག་དགོས་ཀྱི་འདུག་དངོས་མིང་ཡིན་པའི་ཐོག་ལ། ད་ཡིན་ནའང་དངོས་མིང་། ཁོ་ཁོ་ལ་དངོས་མིང་དུ་ཨ་འཇུག་ཟེར་ན་མི་འཇུག་ད་འཇུག་དང་མི་འཇུག་དེ་ག་བ་ལྟ་དགོས་ཟེར་ན། མཚན་ཉིད་འོ་མཚན་ཉིད་མིན་པར་སོང་ཙང་དེ་མཚན་ཉིད་ཞེས་པའི་སྒྲ་མཚན་ཉིད་ལ་དངོས་མིང་དུ་མི་འཇུག་ཡིན། རེད་བ། དཔེར་ན་ཐ་དད་ཞེས་པའི་སྒྲ་དེ་ཐ་དད་ལ་དངོས་མིང་དུ་མི་འཇུག་པས་ཁོ་ཐ་དད་ཐ་དད་མ་ཡིན་པའི་ཕྱིར། ཁོ་ཁོ་ལ་དངོས་མིང་དུ་འཇུག་ན་ཁོ་ཁོ་ཡིན་དགོས་པ་དེ་ག་རེ་འཇུག་དགོས་ཟེར་ན། ཐར་ལམ་གསལ་བྱེད་སྲིད་པའི་ཞེན་འཛིན་རྟོག་པའི་ཁ་ཐུག་དེ་ལ། སྤྱི་བློ་དེ་ཀུན་རྫོབ་ཞེས་པའི་སྒྲ་ཤེས་པའི་གཞི་ཡིན་གྱི་འཇུག་པ་ནི་མ་ཡིན་ཏེ་དོན་དམ་པ་མ་གྲུབ། དོན་དམ་པ་གྲུབ་པའི་ཕྱིར་རོ། དེ་ཁོ་གང་ཡིན་ན། ཤིང་གི་གནས་ལུགས་དེ་མཐོང་བ་ལ་སྒྲིབ་བྱེད་ཀྱི་བློ་རེད་ཟེར་ཏེ་སུ་ཟེར་ན་གཅིག་འཛིན་གྱི་བློ་དེ། དེ་འདྲ་བའི་གཅིག་འཛིན་གྱི་བློ་དེ། ཀུན་རྫོབ་ཞེས་པའི་སྒྲ་དེ་ཤེས་པའི། རང་ཚོ་གྲུབ་མཐའ་གོང་མའི་ལུགས་ལ་བདེན་འཛིན་དེ་ཀུན་རྫོབ་བདེན་པ་ཞེས་པའི་ཚིག་ཟུར་གྱི་ཀུན་རྫོབ་སྐོར་བཤད་ཀྱི་འདུག་གྲུབ་མཐའ་གོང་མའི་ལུགས་ལ་ཁོ་ཀུན་རྫོབ་བདེན་པ་ཡང་རེད། ཡིན་ཙང་ཀུན་རྫོབ་ཀྱི་སྒྲ་ཤེས་པའི་གཞི་ཡང་རེད། ཀུན་རྫོབ་བདེན་པ་ཡང་རེད། སྐྱོན་མི་འདུག